གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། དེ་རིང་ནི་བོད་ཟླ་4པའི་ཚེས་པ་11དང་ཕྱི་ལོ་2026ལོའི་ཟླ་བ་5པའི་ཚེས་པ་27ཉིན་དེ་གཟའ་ལྷག་པ་རེད། དེ་རིང་གསར་འགྱུར་གྱི་ནང་དོན་གཙོ་བོ་ནི། མ་རུས་དང་ཀླུ་མཚོ་གཉིས་ཀྱི་རུ་ཁག་གི་སྣེ་ཁྲིད་དེ་སྡེབ་སྦྱོར་ཐོན་སྐྱེད་ལ་འཁྲབ་སྒྲིག་ཞིབ་བཤེར་བྱས་ནས་སྡེབ་སྦྱོར་ཐད་ཀྱི་ཉེན་ཁ་དངོས་སུ་ཐག་གཅོད་བྱས་པ་རེད། ཁུལ་སྲིད་གྲོས་ཆོས་ལུགས་ལས་རིགས་ཀྱི་སྲིད་གྲོས་ཨུ་ཡོན་གྱི་ཁྲིམས་སྐྱོང་ནུས་པ་འཛུགས་སྐྱོང་མཐོར་འདེགས་གསོ་སྦྱོང་འཛིན་གྲྭ་འགོ་ཚུགས་བྱས་པ་རེད། ཡུས་ཧྲུའུ་ཁུལ་གྱིས་2026ལོའི་ལོ་འཁོར་གྱི་འགྲེམས་འཇོག་དང་མཐོ་རྒྱུགས་ཀྱི་སྡེབ་སྦྱོར་ལས་དོན་བཀོད་སྒྲིག་ཚོགས་འདུ་བསྡུས་པ་རེད། གཤམ་ནས་ནང་དོན་དངོས་ལ་གཟིགས་རོགས་ཞུ། སྤྱི་ཟླ་5པའི་ཚེས་25ཉིན་ཁུལ་ཨུའི་ཧྲུའུ་ཅི་མ་རུས་དང་ཁུལ་ཨུའི་ཧྲུའུ་ཅི་གཞོན་པ་ཧོང་ཁུལ་དཔོན་ཀླུ་མཚོ་ཡིས་སྡེབ་སྦྱོར་ཐོན་སྐྱེད་ལས་རིགས་ཀྱི་གཙོ་གཉེར་སྡེ་ཁག་གི་སྣེ་ཁྲིད་དེ་མི་རྩིས་པ་བཞི་དང་ཐད་ཀར་གཉིས་ཀྱི་རྣམ་པའི་ཐོག་ནས་སྔ་རྗེས་སུ་ཁྲི་འདུ་རྫོང་ཟུར་མཁར་དགོན་པའི་སྣུམ་སྣོན་ས་ཚིགས་དང་དགའ་སྟོན་ཡུལ་ཚོའི་དབྱར་རྩྭ་དགུན་འབུ་བརྐོ་ས། ཡུས་ཧྲུའུ་གནམ་ཐང་སོགས་གཙོ་གནད་ས་ཁུལ་དུ་སོང་ནས་སྡེབ་སྦྱོར་ཐོན་སྐྱེད་ཐད་ལ་གཅིག་སྡུད་རྣམ་པའི་འཁྲབ་སྒྲིག་ཞིབ་བཤེར་བྱས་པ་རེད། ཁྲི་འདུ་རྫོང་ཟུར་མཁར་དགོན་པའི་སྣུམ་སྣོན་ས་ཚིགས་ནས་མ་རུས་དང་ཀླུ་མཚོ་གཉིས་ཀྱིས་ཡུལ་དངོས་ནས་ལས་དོན་མི་སྣས་སྡེབ་སྦྱོར་བཀོལ་སྤྱོད་ཀྱི་སྒྲིག་སྲོལ་དང་འཕྲལ་སྡོམ་ཐག་གཅོད་ཀྱི་བརྒྱུད་རིམ་ཁོང་དུ་ཆུད་ཡོད་མེད་ཀྱི་གནས་ཚུལ་ལ་དྲི་བ་བཏོན་པ་མ་ཟད། སྡེབ་སྦྱོར་དོ་དམ་གྱི་རྩིས་ཐོ་དང་མངོན་མེད་རྐྱེན་ངན་གྲལ་བཤེར་གྱི་ཟིན་ཐོ། ལས་སྒྲིག་གསོ་སྦྱོང་གི་ཡིག་ཚགས་བཅས་ལ་ལྟ་ཀློག་བྱས་པ། དེ་བཞིན་མེ་ཟོན་མི་སྣ་ཡིས་སྣུམ་རླངས་འཚུབ་བསྡུ་མ་ལག་དང་ཞི་ལུགས་འགོག་པའི་སྒྲིག་ཆས། མེ་ཟོན་མེ་གསོད་ཀྱི་ཡོ་རྫས་སོགས་ཀྱི་སྒྲིག་ཆས་བཀོད་སྒྲིག་བྱེད་ཚུལ་དང་མཁོ་སྤྲོད་གནས་ཚུལ་ལ་ཞིབ་བཤེར་བྱས་པ། འཕྲལ་སྡོམ་སྡེ་ཁག་གི་ལས་ཞུགས་ཐོག་དམ་ལག་ཁྱེར་ལ་ཞིབ་བཤེར་ནན་ཏན་བྱས་ནས་ས་ཚིགས་དེའི་དོ་དམ་ཟང་ཟིང་ཡིན་པ་དང་འགན་འཁྲི་དོན་འཁྱོལ་བྱེད་པར་རྙོག་འཛིང་ཆེ་བ་སོགས་ཀྱི་གནད་དོན་ལ་དམིགས་ནས་སྐྱོན་བརྗོད་ནན་པོ་བྱས་པ་རེད། མ་རུས་ཡིས་སྡེབ་སྦྱོར་ཐོན་སྐྱེད་ཐད་ལ་དོན་དག་ཆུང་བ་ཞིག་མེད་པ་དང་ཡུལ་དུས་གང་ཞིག་ཡིན་རུང་ངེས་པར་དུ་སྡེབ་སྦྱོར་ཐོན་སྐྱེད་ཀྱི་འགན་འཁྲི་ལམ་ལུགས་དོན་འཁྱོལ་ནན་པོ་བྱེད་པ་དང་གཙོ་གཟུགས་ཀྱི་འགན་འཁྲི་ཡག་པོ་འཁུར་ཞིང་དུས་བཀག་ནང་ནས་དག་ཐེར་ལེགས་བཅོས་ཀྱི་ལས་དོན་གནད་ལ་འཁེལ་བ་བྱེད་དགོས་པ། ཁྲི་འདུ་རྫོང་དང་འབྲེལ་ཡོད་སྡེ་ཁག་གིས་ལྟ་སྐུལ་མཛུབ་ཁྲིད་བྱེད་དགོས་པ་མ་ཟད་བརྒྱུད་རིམ་ཧྲིལ་པོར་ལྟ་སྐུལ་བྱེད་དགོས་པ་དེ་ཡིན། དགའ་སྟོན་ཡུལ་ཚོའི་དབྱར་རྩྭ་དགུན་འབུ་བརྐོ་ས་ནས་མ་རུས་དང་ཀླུ་མཚོ་གཉིས་ཀྱིས་རུ་ཁག་ལ་དབྱར་རྩྭ་དགུན་འབུ་བརྐོ་བར་སོང་བའི་མི་གྲངས་དང་ཐོན་ཁུངས་འགྲིམ་འགུལ་དང་གཅན་གཟན་ལ་འགོག་པའི་གནོད་འཚེ་སྔོན་འགོག་བྱེད་པ་སོགས་ཀྱི་དྲིལ་སྒྲོག་སློབ་གསོ་དང་འཕྲལ་སྡོམ་འགན་ལེན་གནས་ཚུལ་ཐད་ལ་ཤེས་རྟོགས་བྱས་ཤིང་། མ་རུས་ཡིས་གནས་སྐབས་ཏང་ཀྲི་པུའུ་ཡི་ནུས་པ་འདོན་སྤེལ་ཡག་པོ་བྱས་ནས་ཞབས་ཞུའི་ཁྱབ་ཁོངས་སྔར་ལས་ཆེ་རུ་བཏང་བ་མ་ཟད། མི་སྣའི་དོ་དམ་དང་འགྲོ་འོང་ཐོ་འགོད་ལ་ཤུགས་སྣོན་བརྒྱབ་སྟེ་གནས་ཚུལ་གསལ་པོ་དང་གཞི་གྲངས་གསལ་པོ་ཡོང་བ་བྱས་ནས་གློ་བུར་གྱི་གནས་ཚུལ་འཕྲད་ཚེ་འཕྲལ་མར་ཉེན་གཡོལ་བྱ་རྒྱུ་རྩ་འཛུགས་ཐུབ་པ་འགན་ལེན་བྱེད་དགོས་པ། དེ་དང་དུས་མཚུངས་སུ་སྡེབ་སྦྱོར་དྲིལ་སྒྲོག་ལ་མུ་མཐུད་དུ་ཤུགས་སྣོན་བརྒྱབ་སྟེ་མང་ཚོགས་ཀྱི་ཉེན་གཡོལ་འདུ་ཤེས་ཇེ་ཟབ་ཏུ་བཏང་ནས་དབྱར་རྩྭ་དགུན་འབུ་བརྐོ་བའི་མི་ཚོགས་རྣམས་ཀྱི་ཚེ་སྲོག་དང་རྒྱུ་ནོར་སྡེབ་སྦྱོར་ལ་ནུས་ཤུགས་ཡོད་རྒུས་འགེབས་སྲུང་བྱེད་དགོས་པ་དེ་ཡིན། ཡུས་ཧྲུའུ་གནམ་ཐང་ནས་མ་རུས་དང་ཀླུ་མཚོ་འཁོར་དུ་བཅས་པ་ཐད་ཀར་མཁའ་འགྲུལ་ས་ཚིགས་ཐོག་ཁང་གི་སྡེབ་སྦྱོར་ཞིབ་བཤེར་བགྲོད་ལམ་དང་མཁའ་འགྲུལ་སྣུམ་འཇུག་མཛོད་ཁང་དུ་སོང་སྟེ་ཡུལ་དངོས་ནས་འགྲིམ་པའི་སྡེབ་སྦྱོར་ལ་ཞིབ་བཤེར་བྱེད་པའི་བརྒྱུད་རིམ་དང་དེ་བཞིན་མེ་ཟོན་སྒྲིག་ཆས་བདེ་སྒྲིག་བྱེད་པའི་གནས་ཚུལ་བཅས་ལ་ལྟ་ཞིབ་བྱས་ཤིང་། མ་རུས་ཡིས་གནམ་ཐང་དུ་མི་སྣ་འགྲོ་འོང་བྱེད་གྲངས་མང་བ་དང་དེ་བརྟེན་སྡེབ་སྦྱོར་ཐད་ཀྱི་ཉེན་ཁ་ཡང་མང་པོ་ཡོད་པས་ངེས་པར་དུ་དུས་དང་རྣམ་པ་ཀུན་ཏུ་སྡེབ་སྦྱོར་གྱི་བསམ་བློ་དམ་པོར་བཅངས་ཏེ་ཁོངས་གཏོགས་སྡེ་ཁག་དང་གཞོགས་འདེགས་དམ་ཟབ་བྱས་ནས། སྡེབ་སྦྱོར་ཞིབ་བཤེར་དང་འབར་གས་སྔོན་འགོག་གི་ལས་དོན་སྔར་ལས་ཞིབ་ཚགས་དང་སྔར་ལས་ནན་ཏན་གྱིས་བསྒྲུབས་ཏེ་འགྲིམ་པ་ཚུལ་འཆོས་ཀྱི་སྡེབ་སྦྱོར་ལ་འགན་སྲུང་བྱེད་དགོས་པ་དེ་ཡིན། ཟླ་བ་5པའི་ཚེས་པ་26ཉིན་གྱི་སྔ་དྲོ་ལ་མ་རུས་ཡིས་ཁུལ་ཡོངས་ཀྱི་སྡེབ་སྦྱོར་ཐོན་སྐྱེད་ཞིབ་བཤེར་བྱ་ཡུལ་དེ་མཛའ་གྲོགས་ནས་སྤྱི་ལ་ཁྱབ་པའི་ཚུར་ལན་ཚོགས་འདུ་གཙོ་སྐྱོང་བྱས་ནས་ངོས་ངོར་གཏུགས་ནས་ཤེས་རྟོགས་བྱུང་བའི་གནད་དོན་ཐག་གཅོད་བྱ་རྒྱུ་སྤྲད་པ་རེད། སྡེབ་སྦྱོར་ཐོན་སྐྱེད་མི་ཚང་མ་ལ་འགན་འཁྲི་ཡོད་པའི་འདུ་ཤེས་བརྟན་པོ་འཛིན་པ་མ་ཟད། སྲིད་འཛིན་དང་རྩ་འཛུགས། སྒྲིག་ཁྲིམས། བཅའ་ཁྲིམས་སོགས་ཀྱི་བྱ་ཐབས་གཅིག་གྱུར་འཆར་འགོད་དང་བཅས་ཏེ་མཉམ་ཤུགས་ཆགས་པ་བྱས་ནས་འགན་འཁྲི་དོན་འཁྱོལ་བྱེད་དུ་འཇུག་ཡོད། ཁོང་གིས་སྡེབ་སྦྱོར་ཐོན་སྐྱེད་ཀྱི་ངོ་བོ་ནི་འགན་འཁྲི་ཡི་གནད་དོན་ཞིག་ཡིན་པས་ངེས་པར་དུ་ལྷོད་གཡེང་གི་བསམ་བློ་དང་སྟབས་ལེགས་ཀྱི་སེམས་ཁམས་ཁྱད་གསོད་བྱེད་དགོས་ལ། མ་མཐའི་མཚམས་ཐིག་གི་བསམ་གཞིག་དང་མཐར་སོན་གྱི་བསམ་གཞིག་ལ་ཤུགས་སྣོན་རྒྱག་པ། ཏང་སྲིད་འགན་འཁྲི་གཅིག་མཚུངས་དང་ལས་གནས་གཅིག་ལ་འགན་འཁྲི་གཉིས་ལག་བསྟར་བྱེད་པ་མ་ཟད། དེ་བཞིན་དོ་དམ་གསུམ་དང་ངེས་པར་གསུམ་གྱི་བླང་བྱ་དོན་འཁྱོལ་ནན་པོ་བྱས་ནས་མངོན་མེད་རྐྱེན་ངན་གྲལ་བཤེར་ཡག་པོ་བྱེད་པ་དང་གནད་དོན་མཁྲེགས་ཟུམ་དག་ཐེར་ཡོ་བསྲང་བྱས་ཏེ་སྡེབ་སྦྱོར་ཐད་ནས་དོན་རྐྱེན་ཚབས་ཆེན་བྱུང་བར་སྔོན་འགོག་མཐའ་གཅིག་ཏུ་བྱེད་དགོས་པ་དེ་ཡིན། ཀླུ་མཚོ་ཡིས་འཁྲབ་སྒྲིག་ཞིབ་བཤེར་བྱས་པ་བརྒྱུད་ཤེས་རྟོགས་བྱུང་བའི་ཕྱོགས་བཞི་ཡི་ཞིབ་ཕྲའི་གནད་དོན་ཁག་15དང་དེ་བཞིན་རང་བཤེར་དང་གསེད་བཀྲོལ་བྱས་པའི་གནད་དོན་ཁྱབ་ཁོངས་ཀྱི་ཉེན་ཁའི་གནད་དོན་བརྡ་ཁྱབ་བཏང་བ་དང་ཕྱོགས་བརྒྱད་ཀྱི་ཐད་ནས་ཞིབ་ཕྲའི་ལས་དོན་བཀོད་སྒྲིག་བྱས་ཏེ་ས་གནས་སོ་སོ་དང་ལས་ཁུངས་སོ་སོ་ལ་དུས་བཀག་ནང་ནས་དག་ཐེར་ལེགས་སྒྲུབ་བྱེད་དགོས་པའི་བླང་བྱ་བཏོན། རང་ཁུལ་གྱི་འགོ་ཁྲིད་ཞ་ལིན་ཧྲིན་དང་ཧུའུ་ཅིན་ཀྲུང་། ཁྲིན་ཧྲིན་ཚའེ། སུའུ་ཙུང་ཝེ། ཏང་ཁྲིན་ཡིན་བཅས་ཀྱིས་མཉམ་དུ་ཞིབ་བཤེར་བྱས་པ་དང་ཚོགས་འདུ་ལ་ཞུགས་ཡོད་པ་རེད། ཡུས་ཧྲུའུ་ཁུལ་སྡེབ་སྦྱོར་ཐོན་སྐྱེད་ཨུ་ཡོན་ལྷན་ཁང་གི་གྲོས་ཁང་ལས་ཁུངས་དང་དེ་བཞིན་གྲོང་ཁྱེར་དང་རྫོང་ཁག་སོ་སོའི་ཏང་ཨུའི་སྲིད་གཞུང་གི་འགན་འཁུར་བློ་མཐུན་གཙོ་བོ་རྣམས་ཀྱང་ཚོགས་འདུ་དེར་ཞུགས་པ་མ་ཟད་གནད་དོན་ངོས་འཛིན་བྱུང་ཟིན། ཟླ་བ་5པའི་ཚེས་པ་26ཉིན་ལ་ཡུས་ཧྲུའུ་ཁུལ་སྲིད་གྲོས་ཆོས་ལུགས་ལས་རིགས་ཀྱི་སྲིད་གྲོས་ཨུ་ཡོན་གྱི་ཁྲིམས་སྐྱོང་ནུས་པ་ཆེ་རུ་གཏོང་བའི་ཆེད་དོན་གསོ་སྦྱོང་འཛིན་གྲྭ་སྤེལ་འགོ་ཚུགས་ཤིང་། ཁུལ་སྲིད་གྲོས་ཏང་ཙུའུ་ཡི་ཧྲུའུ་ཅི་གཞོན་པའམ་ཀྲུའུ་ཞི་གཞོན་པ་སོགས་ཀྱིས་སྐུལ་སློང་གཏམ་བཤད་སྤེལ་བ་དང་ཆེད་དོན་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན། དེ་བཞིན་ཆོས་ལུགས་ལས་རིགས་ཀྱི་སྲིད་གྲོས་ཨུ་ཡོན་40ལྷག་ཙམ་འཛིན་གྲྭ་སྤེལ་འགོ་ཚུགས་པའི་མཛད་སྒོ་དེར་ཞུགས་ཡོད་ཟེར། ཚོགས་འདུའི་ཐོག་ནས་ད་ཐེངས་ཀྱི་ཆེད་དོན་གསོ་སྦྱོང་འཛིན་གྲྭ་སྤེལ་བ་ནི་དུས་རབས་གསར་པའི་ཏང་གི་ཆོས་ལུགས་ལས་དོན་གྱི་མཛད་ཕྱོགས་ལག་བསྟར་གཏིང་ཟབ་བྱེད་པ་དང་། རང་རྒྱལ་གྱི་ཆོས་ལུགས་ཀྲུང་གོ་ཅན་གྱི་ཁ་ཕྱོགས་ལ་རྒྱུན་མཐུད་ངང་སྐུལ་འདེད་གཏོང་བའི་ཞིབ་ཕྲའི་བྱ་སྤྱོད་ཅིག་ཡིན་པས། ཆོས་ལུགས་ལས་དོན་ཚད་ལྡན་ཅན་གྱི་དོ་དམ་ཆུ་ཚད་མཐོ་རུ་གཏོང་བ་དང་། ཆོས་ལུགས་ལས་རིགས་ཨུ་ཡོན་གྱི་འགན་སྒྲུབ་ཕན་འབྲས་ཆེ་རུ་གཏོང་བ། ཁུལ་ཡོངས་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་དང་ཆོས་ལུགས་ཁྱབ་ཁོངས་ཀྱི་ཞི་བདེ་བརྟན་གནས་སྲུང་སྐྱོང་བྱ་རྒྱུར་དོན་སྙིང་གལ་ཆེན་ལྡན་ཡོད་པ་བསྟན་སྐབས། ཚོགས་འདུའི་ཐོག་ནས་གསོ་སྦྱོང་ནང་ཞུགས་མཁན་ཨུ་ཡོན་ཡོངས་ཀྱིས་ཆབ་སྲིད་ཀྱི་ཚུགས་གནས་མཐོ་རུ་གཏོང་བ་དང་། བསམ་བློའི་སྣེ་ཁྲིད་ལ་ཤུགས་སྣོན་བརྒྱབ་ནས། བློ་བརྟན་འགྱུར་མེད་ངང་ཆོས་ལུགས་ཀྲུང་གོ་ཅན་དུ་འགྱུར་རྒྱུར་སྐུལ་འདེད་གཏོང་དགོས་ལ། ཁྲིམས་སྐྱོང་གི་འདུ་ཤེས་བརྟན་པོ་འཛུགས་པ་དང་། བཅའ་ཁྲིམས་དང་ཁྲིམས་སྲོལ་ནན་པོ་སྲུང་བ། བཅའ་ཁྲིམས་དང་ཁྲིམས་སྲོལ་ནན་སྲུང་བྱས་ཏེ་ཆོས་ལུགས་ཀྱི་བྱེད་སྒོ་སྤེལ་བ། ཀྲུང་ཧྭ་མི་རིགས་ཀྱི་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་པོ་བཙུགས་ནས། མི་རིགས་མཐུན་སྒྲིལ་དང་ཆོས་ལུགས་འཆམ་མཐུན་ལ་སྐུལ་འདེད་ཧུར་ཐག་གཏོང་དགོས་ཤིང་། སྲིད་གྲོས་ཨུ་ཡོན་གྱི་འགན་འཁྲི་དང་ལས་འགན་ལ་གཞི་བཙུགས་ནས། རང་འགུལ་ངང་འགན་འཁྲི་འཁུར་ཏེ། ཁུལ་ཡོངས་ཀྱི་དཔལ་འབྱོར་དང་སྤྱི་ཚོགས་འཕེལ་རྒྱས་ཀྱི་སྤྱི་ཡོངས་ལ་ཞབས་འདེགས་དེ་ལས་ཡག་པོ་ཞུ་དགོས་པའི་བླང་བྱ་བཏོན་སྐབས། སྦྱོང་བརྡར་ནང་ཞུགས་མཁན་ཨུ་ཡོན་ཚོས་སློབ་སྦྱོང་གི་གོ་སྐབས་ལ་གཅེས་སྤྲས་བྱས་ཏེ། སློབ་སྦྱོང་གི་རྣམ་འགྱུར་ཡང་དག་འཛིན་པ་དང་། གསོ་སྦྱོང་གི་སྒྲིག་ཁྲིམས་ནན་པོ་བསྲུངས་ནས། བློ་རྩེ་གཅིག་སྒྲིམ་གྱིས་སློབ་སྦྱོང་དང་གོ་བ་གཏིང་ཟབ་བླངས་ཏེ། ནུས་པའི་ཞན་ཆ་གསབ་པ་དང་འགན་འཁྲི་སྒྲུབ་ཤུགས་ཆེ་རུ་གཏོང་དགོས་ལ། རྗེས་ཕྱོགས་སུ་ཚད་གཞི་དེ་ལས་མཐོ་བ་དང་སྤྱོད་ཚུལ་དེ་ལས་ནན་ཏན་གྱི་ཐོག་ནས་རང་འགན་གཙང་སྒྲུབ་བྱས་ཏེ། ཁྲིམས་ལྟར་སློབ་གསོ་སྤེལ་རྒྱུ་མཐའ་འཁྱོངས་དང་། དྲང་ལམ་བརྟན་སྲུང་། དགེ་བའི་བྱ་སྤྱོད་སྤེལ་ནས་དད་ལྡན་མང་ཚོགས་ལ་རྒྱབ་སྐྱོར་ངང་མཐུན་སྒྲིལ་བྱེད་པ་དང་། རང་འགུལ་ངང་ལྟེ་བའི་སྤྱི་ཡོངས་ལ་ཞབས་འདེགས་ཞུས་ཏེ། ཁུལ་ཡོངས་ཀྱི་ཆོས་ལུགས་ཞི་མཐུན་དང་མི་རིགས་མཐུན་སྒྲིལ། སྤྱི་ཚོགས་བརྟན་ལྷིང་བཅས་སྲུང་སྐྱོང་བྱ་ཆེད་དགེ་མཚན་ལྡན་པའི་མཛད་རྗེས་འཇོག་དགོས་པ་བཤད་སྐབས། སྤྱི་ཟླ་5པའི་ཚེས་25ཉིན་ཁུལ་ཡོངས་ཀྱི་2026ལོའི་ལོ་འཁོར་གྱི་འབྲིང་རྒྱུགས་དང་མཐོ་རྒྱུགས་བདེ་འཇགས་ལས་དོན་བཀོད་སྒྲིག་ཚོགས་འདུ་འཚོགས་ནས། མིག་སྔའི་སློབ་བསྡུ་ཡིག་རྒྱུགས་ཀྱི་དུས་བབ་གསར་པ་དང་ཉེན་ཁ་གསར་པ། འགྲན་སློང་གསར་པ་བཅས་བརྒྱུད་རིམ་ལྡན་པའི་སྒོ་ནས་དབྱེ་ཞིབ་དང་བརྡར་ཤ་གཅོད་དེ། ཁུལ་ཡོངས་ཀྱི་འབྲིང་རྒྱུགས་དང་མཐོ་རྒྱུགས་སྒྲིག་འཛུགས་ལག་བསྟར། དེ་བཞིན་ཉེན་ཁ་སྔོན་འགོག་ཚོད་འཛིན། འཕྲལ་སྡོམ་ཐག་གཅོད། ཚོགས་འདུའི་བཅོས་སྐྱོང་སོགས་ཀྱི་གཙོ་གནད་ལས་དོན་སྤྱི་ཡོངས་ནས་བཀོད་སྒྲིག་བྱས་ཏེ། ད་ལོའི་ཡིག་རྒྱུགས་ལས་དོན་བརྟན་པོ་དང་བདེ་འཇགས། དྲང་བདེན་དྲང་གཞག་གོ་རིམ་ལྡན་ཞིང་སྤུས་ཚད་མཐོ་པོའི་སྒོ་ནས་སྤེལ་བ་ལ་ཁག་ཐེག་བྱ་རྒྱུ་རེད། ཚོགས་འདུའི་ཐོག་ནས་ཡུས་ཧྲུའུ་ཁུལ་གྱི་2026ལོའི་མཐོ་རྒྱུགས་དཀྱུས་མའི་ལས་ཀའི་ཇུས་གཞི། ཡུས་ཧྲུའུ་ཁུལ་གྱི་2026ལོའི་མཐོ་རྒྱུགས་དཀྱུས་མའི་བདེ་འཇགས་ལས་ཀའི་ཇུས་གཞི། ཡུས་ཧྲུའུ་ཁུལ་གྱི་2026ལོའི་མཐོ་རྒྱུགས་དཀྱུས་མའི་འཕྲལ་སྡོམ་ལས་ཀའི་ཐག་གཅོད་སྔོན་ཇུས་བཅས་པར་སྐྲུན་བྱས་པ་རེད། ཁུལ་འཕྲལ་སྡོམ་དོ་དམ་ཅུས་དང་ཁུལ་ཁྲོམ་རའི་ལྟ་སྐུལ་དོ་དམ་ཅུས། རྫ་སྟོད་རྫོང་སོ་སོས་འཕྲལ་སྡོམ་འགན་སྲུང་དང་ཟས་རིགས་བདེ་འཇགས་ལྟ་སྐུལ་དོ་དམ། རྒྱུན་སྲོལ་རྒྱུན་ལྡན་སྒྲིག་ཁྲིམས་བཅོས་སྐྱོང་བཅས་ལ་དམིགས་ནས་རྣམ་འགྱུར་སྟོན་པའི་གཏམ་བཤད་སྤེལ་ཡོད་ལ། ཡུལ་དངོས་ནས་2026ལོའི་མཐོ་རྒྱུགས་དཀྱུས་མའི་རྒྱུན་སྲོལ་རྒྱུན་ལྡན་སྒྲིག་ཁྲིམས་དང་རྒྱུན་གཏན་བདེ་འཇགས་ལས་དོན་གྱི་མི་ཚེའི་འགན་འཁྲི་ཡི་གེ་ཡང་བཞག་པ་རེད། ཚོགས་འདུའི་ཐོག་ནས་རིམ་པ་ཁག་དང་སྡེ་ཚན་ཁག་གིས་གོང་འོག་ཇུས་གཅིག་གི་བསམ་བློ་བརྟན་པོ་བཙུགས་ཏེ། མི་དམངས་བླ་ན་མེད་པ་དང་འཐབ་རྩོད་ཀྱི་བསམ་བློ་མཐའ་འཁྱོངས་ཀྱིས་དུས་དང་རྣམ་པ་ཀུན་ཏུ་ལྷོད་གཡེང་མི་བྱེད་པའི་འགན་འཁྲི་སྲུང་བའི་ཐོག་ནས། རྒྱུན་གཏན་རྩ་འཛུགས་དང་བདེ་འཇགས་སྔོན་འགོག་ཚོད་འཛིན། ཞབས་ཞུ་འགན་སྲུང་། ཚོགས་འདུའི་བཅོས་སྐྱོང་བཅས་ལ་དམ་འཛིན་ཞིབ་ཚགས་བྱས་ཏེ། བདེ་འཇགས་དང་བརྟན་ལྷིང་། གོ་རིམ་ལྡན་པ། དྲང་གཞག་ཡིན་པ་བཅས་ཀྱི་རྒྱུགས་ལེན་ཁོར་ཡུག་ནུས་ཤུགས་ཡོད་རྒུས་གཏོད་རྒྱུ་དེ། རྒྱུགས་སྤྲོད་སློབ་མའི་ཕུགས་འདུན་དོན་གཉེར་གྱི་ལམ་བུ་སྲུང་སྐྱོང་བྱས་ནས། ཁུལ་ཡོངས་ཀྱི་སྤྱི་ཚོགས་ཁྱོན་ཡོངས་སུ་ཞི་མཐུན་བརྟན་ལྷིང་ལ་སྲུང་སྐྱོང་དགོས་པ་ནན་བཤད་བྱས་འདུག་ཚོགས་འདུའི་ཐོག་ནས་རིམ་པ་བཞིན་གནོན་ཤུགས་བརྒྱུད་སྤྲོད་བྱས་ཏེ། ལས་ཀའི་བཀོད་སྒྲིག་ཁྱོན་ཡོངས་ནས་ནན་དུ་གཏོང་དགོས་པའི་བླང་བྱ་བཏོན་ཞིང་། ས་གནས་ཁག་དང་སྡེ་ཚན་ཁག་གིས་དུས་ཐོག་ཏུ་ད་ཐེངས་ཀྱི་ཚོགས་འདུའི་དགོངས་དོན་ཆེད་དོན་བརྒྱུད་སྒྲོག་དང་དོན་འཁྱོལ་བྱས་ཏེ། བླང་བྱ་ཁག་གཞི་རིམ་དུ་ཐད་ཀར་འབྱོར་བ་དང་། ལས་གྲྭ་དང་པོར་ཐད་ཀར་འབྱོར་བ། མུ་མཐུད་དུ་དོན་འཁྱོལ་བྱེད་པ་བཅས་ལ་སྐུལ་འདེད་བཏང་ནས། རྒྱུགས་སྤྲོད་དང་འབྲེལ་བ་ཡོད་པའི་མི་སྣ་ཡོངས་ཀྱིས་ཤེས་རྟོགས་ཐུབ་པ་མ་ཟད། བརྒྱུད་རིམ་ཧྲིལ་པོར་ཚད་ལྡན་ཡོང་བ། ས་ཁོངས་ཡོངས་ལ་འགན་འཁྲི་གཙང་སྒྲུབ་ཐུབ་པ་བྱེད་དགོས་ཤིང་། མཉམ་འགུལ་ལམ་སྲོལ་འཐུས་ཚང་དུ་བཏང་ནས། རྒྱུགས་སྲུང་ལས་དོན་གྱི་མཉམ་ཤུགས་གཅིག་ཏུ་སྒྲིལ་དགོས། ཁུལ་མཐོ་རྒྱུགས་བདེ་འཇགས་འཕྲལ་སྡོམ་ཐག་གཅོད་བཀོད་འདོམས་པུའུ་ཡི་གཅིག་གྱུར་འཆར་འགོད་ནུས་པ་འདོན་སྤེལ་གང་ལེགས་བྱས་ཏེ། དྲིལ་སྒྲོག་དང་སྤྱི་བདེ། འཕྲལ་སྡོམ། གོ་མིང་ལུའུ་དོ་དམ་སོགས་ཚོགས་ཁག་གི་སྟོབས་ཤུགས་བསྡུ་སྒྲིལ་བྱས་ནས། ཆ་འཕྲིན་སྤེལ་རེས་དང་མྱུར་དུ་གདོང་ལེན། མཉམ་དུ་ཐག་གཅོད་བཅས་བྱེད་པའི་མཉམ་འགུལ་མཉམ་བཅོས་ཀྱི་ལམ་སྲོལ་འཐུས་སྒོ་ཇེ་ཚང་དུ་བཏང་སྟེ། ཐོལ་བྱུང་གནས་ཚུལ་སྣ་ཚོགས་ཐག་གཅོད་བྱེད་པའི་བརྒྱུད་རིམ་ཞིབ་ཚགས་སུ་བཏང་ནས། འཕྲལ་སྡོམ་ཐག་གཅོད་ཆེད་ལས་ཅན་དང་ཚད་ལྡན་ཅན་གྱི་ཆུ་ཚད་ཕྱོགས་ཡོངས་ནས་མཐོར་འདེགས་གཏོང་དགོས་པ། རྒྱུགས་ཤོག་གི་བདེ་འཇགས་སྲུང་སྲུང་དང་། ཉེན་ནུས་སྒྲིག་ཆས་སྙོམས་སྒྲིག་ཚོད་ལྟ། གློག་ཤུགས་དྲ་རྒྱའི་འགན་སྲུང་སོགས་གཙོ་གནད་ཁྱབ་ཁོངས་ལ་རྩེ་གཅིག་ཏུ་དམིགས་ནས། རྒྱུན་ལྡན་ཅན་དུ་འཕྲལ་བསྟུན་ནང་སྦྱོང་སྤེལ་བ། ཞན་ཆ་དང་མི་འདང་ས་ཁ་གསབ་བྱེད་པ། ཉེན་ཁའི་སྐྱོན་ཆ་འགོག་པ་བཅས་བྱས་ཏེ། ཉེན་ཁའི་མངོན་མེད་རྐྱེན་ངན་སྣ་ཚོགས་མྱུ་གུ་འབུས་མ་ཐག་སེལ་དགོས་པ་བསྟན་སྐབས། ཁུལ་རྒྱལ་ཁབ་སློབ་གསོ་ཡིག་རྒྱུགས་མཉམ་འབྲེལ་ཚོགས་འདུའི་ལམ་སྲོལ་གྱི་ཁོངས་མིའི་ཚན་པ་ཁག་གི་འབྲེལ་ཡོད་འགན་འཁུར་བློ་མཐུན་དང་། གྲོང་ཁྱེར་དང་རྫོང་སྲིད་གཞུང་གི་གྲོང་དཔོན་གཞོན་པ་དང་རྫོང་དཔོན། དེ་བཞིན་སློབ་གསོ་ཅུས་དང་སློབ་བསྡུ་གཞུང་དོན་ཁང་གི་འགན་འཁུར་བ་གཙོ་བོ། ཁུལ་ཐད་གཏོགས་ཀྱི་མཐོ་རྒྱུགས་རྒྱུགས་སྤྲོད་ས་ཚིགས་ཁག་གི་འགན་འཁུར་བ་བཅས་ཚོགས་འདུ་དེར་ཞུགས་ཡོད་ཟེར། པེ་ཅིན་ཞའོ་ཐུང་ཧྲེང་སྨན་ཁང་དུ་ཚན་རྩལ་གྱིས་མཐོ་སྒང་གསོ་རིག་ལ་ནུས་པ་ཐོན་པ་དང་། བོད་ལུགས་གསོ་རིག་གི་བློ་གྲོས་རྒྱུན་འཛིན་གསར་གཏོད་བྱེད་པ་བརྗོད་དོན་གཙོ་བོ་བྱས་པའི་2026ལོའི་པེ་ཅིན་ཚན་རྩལ་གཟའ་འཁོར་དང་བོད་ལུགས་གསོ་རིག་རིག་ནུས་དུས་ཆེན་གྱི་མཛད་སྒོ་སྤེལ་བ་རེད། མཛད་སྒོའི་ནང་པེ་ཅིང་དང་ཡུས་ཧྲུའུ་ས་ཁུལ་གཉིས་ཀྱི་མི་རིགས་སྨན་རྫས་གསར་གཏོད་དང་བདེ་ཐང་གསོ་སྐྱོང་མཉམ་འདྲེས། སྨན་བཅོས་མཉམ་ལས་བཅས་ཐད་ཀྱི་ཡིག་གཟུགས་གྲུབ་འབྲས་གཅིག་སྡུད་ཐོག་མངོན་པ་རེད། ད་ཐེངས་ཀྱི་མཛད་སྒོ་ནི་པེ་ཅིང་མཚོ་སྔོན་ཡུས་ཧྲུའུ་བཀོད་འདོམས་པུའུ་དང་པེ་ཅིང་གྲོང་ཁྱེར་ཁྲང་ཕིང་ཆུས་ཚན་རིག་ལག་རྩལ་མཐུན་ཚོགས་ཀྱིས་གཙོ་གཉེར་མཛད་པ་དང་། པེ་ཅིང་ཞའོ་ཐང་ཧྲན་སྨན་ཁང་དང་ཡུས་ཧྲུའུ་ཁུལ་འཕྲོད་བསྟེན་བདེ་ཐང་ཨུ་ལྷན་གྱིས་མཉམ་འབྲེལ་ཐོག་གཉེར་བ་ཡིན་ཞིང་། དེའི་དམིགས་ཡུལ་འདྲ་ཡིན་ན་ཁ་གཏད་མཚོ་སྔོན་ལ་རོགས་སྐྱོར་བྱེད་པའི་མཉམ་ལས་གཏིང་ཟབ་ཏུ་གཏོང་བ་དང་། བདེ་ཐང་ཚན་རིག་ཁྱབ་གདལ་གྱི་ཤེས་བྱ་ཁྱབ་གདལ་གཏོང་བ། ས་གནས་གཉིས་ཀྱི་དམངས་འཚོའི་བདེ་སྐྱིད་ཆེ་རུ་གཏོང་བ་བཅས་བྱ་རྒྱུ་དེ་རེད་འདུག་མཛད་སྒོ་དེ་མཐོ་སྒང་གསོ་རིག་ཚན་རིག་གསར་གཏོད་དང་བོད་ལུགས་གསོ་རིག་རྒྱུན་འཛིན་འཕེལ་རྒྱས། པེ་ཅིང་དང་ཡུས་ཧྲུའུ་བདེ་གསོ་མཉམ་ལས་དམངས་ཕན་གྱི་གཙོ་ཐིག་ཆེན་པོ་གསུམ་ལ་དམ་པོར་དམིགས་ཏེ། མངོན་མིན་རིག་གནས་ཤུལ་བཞག་རིག་གནས་འགྲེམས་སྟོན་དང་བོད་ལུགས་གསོ་རིག་ཁྱབ་གདལ་འགྲེམས་སྟོན། སྤྱི་ཕན་འོས་འགན་སྨན་བཅོས། གསོ་རིག་གྲུབ་འབྲས་འགྲེམས་སྟོན་བཅས་བྱེད་རྒྱུ་ཡིན་པ་རེད། འགོ་ཚུགས་མཛད་སྒོའི་ཐོག་ནས་པེ་ཅིང་ཞའོ་ཐང་ཧྲན་སྨན་ཁང་དང་ཡུས་ཧྲུའུ་ཁུལ་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་གི་འགན་འཁུར་བས་ཤིས་ཚིག་ཕུལ་ནས། པེ་ཅིང་གིས་ཡུན་རིང་སྨན་བཅོས་དང་མཚོ་སྔོན་ལ་རོགས་སྐྱོར་བྱས་པའི་ཕན་འབྲས་ལ་བརྩི་མེད་བཏང་བ་རེད། ལོ་མང་པོའི་རིང་ལ་པེ་ཅིང་གིས་ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་སྒྲིག་གཞིའི་འདུ་ཤེས་བརྟན་པོ་གཏོད་རྒྱུ་དེ་སྣེ་ཁྲིད་དུ་བྱས་ནས། ཡུས་ཧྲུའུ་ཁུལ་གྱི་སྨན་བཅོས་ཤེས་ལྡན་མི་སྣ་གསོ་སྐྱོང་དང་མཐོ་སྒང་བདེ་ཐང་འགན་ལེན་ལས་དོན་ལ་རྒྱུན་མཐུད་ངང་རོགས་རམ་བྱས་ནས། ཡུས་ཧྲུའུ་ཡི་སྨན་བཅོས་འཕྲོད་བསྟེན་བྱ་གཞག་སྤུས་ཚད་མཐོ་བའི་སྒོ་ནས་འཕེལ་རྒྱས་འགྲོ་བར་རྨང་གཞི་བརྟན་པོ་འདིང་ཡོད་པ་རེད། མཛད་སྒོ་སྤེལ་ཡུལ་དུ་སྨན་ཐང་དང་བོད་ལུགས་གསོ་རིག་གི་རིག་གནས་གསར་གཏོད་སོགས་ཁྱད་ལྡན་ཐོན་རྫས་འགྲེམས་སྟོན་བྱས་པ་དང་། རིགས་གཅིག་མཁས་ཅན་གྱིས་ཡུལ་དངོས་ནས་བོད་ལུགས་གསོ་རིག་གི་རིག་གནས་དང་མཐོ་སྒང་གི་ལུགས་སྲོལ་འདུ་ཤེས་ཚན་རིག་ཁྱབ་གདལ་བཏང་ནས། རྒྱ་ཆེའི་མང་ཚོགས་ལ་བོད་ལུགས་གསོ་རིག་གི་མངོན་མིན་རིག་གནས་ཤུལ་བཞག་གི་ཐུན་མོང་མ་ཡིན་པའི་ཡིད་དབང་འཕྲོག་ཤུགས་ཚོར་དུ་བཅུག་པ་རེད། པེ་ཅིང་གི་མཚོ་སྔོན་རོགས་སྐྱོར་ལས་བྱེད་པ་ཡུས་ཧྲུའུ་ཁུལ་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་གཞོན་པ་ཀྲོའུ་ཞང་གིས། ད་ཐེངས་བོད་ལུགས་གསོ་རིག་དང་སྨན་རྫས་ཀྱི་རིག་གནས་སྤེལ་རེས་མཛད་སྒོ་སྤེལ་བ་ནི། རིག་གནས་སྒྲོ་འདོགས་དང་བདེ་ཐང་རྨང་གཞིར་བྱས་ནས། མི་རིགས་གསོ་རིག་དང་སྨན་རྫས་འཕེལ་རྒྱས་ཀྱི་འབྲེལ་བའི་ལས་ཀའི་བླང་བྱ་ལག་ལེན་བསྟར་ཏེ། ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་སྒྲིག་གཞིའི་འདུ་ཤེས་ཀྱི་གཙོ་ཐིག་བརྟན་པོ་བཟུང་ནས། མི་རིགས་ཀྱི་སྨན་བཅོས་ཐོན་ཁུངས་གཞི་རིམ་དུ་སྣུར་སྲིང་བྱེད་རྒྱུ་དེ་རེད། སླད་ཕྱིན་ས་གནས་གཉིས་པོས་བོད་ལུགས་གསོ་རིག་གི་ཁྱད་ལྡན་བདེ་ཐང་སླར་གསོ་དང་བདེ་ཐང་གསོ་སྐྱོང་ཐོན་ལས་མཉམ་འདྲེས། ཆེད་ལས་ཤེས་ལྡན་མི་སྣ་གསོ་སྐྱོང་སོགས་ཁྱབ་ཁོངས་ཀྱི་དངོས་སྒྲུབ་མཉམ་ལས་རྒྱུན་མཐུད་གཏིང་ཟབ་བཏང་སྟེ། ལོ་ངོ་1000གི་མི་རིགས་གསོ་རིག་རིག་གནས་དུས་རབས་གསར་པར་སྐྱེ་འཕེལ་ཡོང་བ་བྱ་རྒྱུ་ཡིན་ཟེར་འདུག་མཛད་སྒོའི་ཁྲོད་ནས་ཡུས་ཧྲུའུ་ཁུལ་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་དང་ཁུལ་སྨན་རྩིས་ཁང་གིས་པེ་ཅིང་ཞའོ་ཐང་ཧྲན་སྨན་ཁང་ལ་དར་ཆ་ཕུལ་ནས། སྨན་བཅོས་རོགས་སྐྱོར་གྱི་བརྩེ་དུང་ལ་ཐུགས་རྗེ་ཆེ་ཞུས་པ་རེད། དེ་དང་ཆབས་ཅིག་ཏུ་པེ་ཅིང་ཞའོ་ཐང་ཧྲན་སྨན་ཁང་ཚན་རིག་ལག་རྩལ་མཐུན་ཚོགས་ཀྱི་འགོ་རྩོམ་དངོས་སུ་བྱས་ནས། ས་གནས་གཉིས་ཀྱི་སྨན་བཅོས་ཚན་རིག་སྤེལ་རེས་དང་མཚོ་སྔོན་ལ་རོགས་སྐྱོར་བྱེད་པའི་ལས་དོན་མཉམ་འགུལ་བྱ་ཆེད་ཕུགས་ཕན་མཉམ་ལས་ཀྱི་སྟེགས་བུ་བསྐྲུན་པ་རེད། པེ་ཅིང་ཞའོ་ཐང་ཧྲན་སྨན་ཁང་ཏང་ཨུའི་ཧྲུའུ་ཅི་གཞོན་པ་ཀྲུའུ་ཅང་ཧྭ་ཡིས། རྒྱལ་ནང་གི་མཐོ་སྒང་གསོ་རིག་ཞིབ་འཇུག་གི་ལྟེ་བའི་ས་ཁོངས་ཡིན་པ་ཡུས་ཧྲུའུ་ཁུལ་གྱིས་འབྱུང་འགྱུར་པེ་ཅིང་དང་ཡུས་ཧྲུའུ་ཡི་མཉམ་ལས་ལམ་སྲོལ་ལ་བརྟེན་ནས། ཡུས་ཧྲུའུ་འཕྲོད་བསྟེན་ཁོངས་གཏོགས་དང་སྨན་རྫས་དང་ཕྱོགས་གཉིས་ཀྱི་སྤེལ་རེས་གཏིང་ཟབ་ཏུ་བཏང་སྟེ། གསོ་རིག་རྟེན་གཞི་དང་བོད་རིགས་གསོ་རིག་གི་ཚན་ཞིབ་རྣམ་གྲངས་མང་པོ་དོན་འཁྱོལ་བྱས་ཏེ། སྲོལ་རྒྱུན་གྱི་བོད་ལུགས་གསོ་རིག་འདུ་ཤེས་དང་དེང་རབས་སྨན་བཅོས་ཚན་རྩལ་མཉམ་འདྲེས་ཀྱི་ལམ་བུ་གཏོད་རྒྱུ་ཡིན་ཟེར་འདུག་ཤེས་རྟོགས་བྱུང་བའི་གནས་ཚུལ་ལ་བལྟས་ན། པེ་ཅིང་དང་ཡུས་ཧྲུའུ་གཉིས་པོས་ད་ཐེངས་ཀྱི་མཛད་སྒོ་འདི་གོ་སྐབས་སུ་བརྩིས་ནས། སྨན་བཅོས་ཚན་རྩལ་གྱི་ཕྱོགས་གཉིས་ནུས་པ་རྒྱུན་མཐུད་ངང་གཏིང་ཟབ་ཏུ་གཏོང་བ་དང་། དེང་རབས་ཚན་རྩལ་གསར་གཏོད་ཀྱི་སྟོབས་ཤུགས་ལ་བརྟེན་ནས་མཐོ་སྒང་བདེ་ཐང་འཛུགས་སྐྲུན་ལ་ནུས་པ་སྤྲོད་པ། བོད་ལུགས་གསོ་རིག་གི་ལུགས་སྲོལ་རྒྱུན་འཛིན་བཅས་བྱས་ཏེ། དུས་རབས་གསར་པའི་པེ་ཅིང་གི་ཁ་གཏད་མཚོ་སྔོན་རོགས་སྐྱོར་བྱེད་པའི་སྤུས་ཚད་མཐོ་བའི་འཕེལ་རྒྱས་ཀྱི་ལེའུ་གསར་པ་ཧུར་ཐག་གིས་འབྲི་རྒྱུ་ཡིན་པ་རེད། གཟིགས་མོ་བ་ལྷན་རྒྱས། དེ་རིང་གི་གསར་འགྱུར་ཤེས་ཚར། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་སླར་མཇལ། གཤམ་གྱི་རྩོམ་སྙན་དབང་དུ་དེ་ཤེས་རིག་ནས་ངོས་བོད་སྐད་འཕྲིན་ལམ་གྱི་ཁྲིམས་སྡེ་ལ་དོ་ཁུར་མཛད་རོགས་གྱིས། ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ།